བོད་ལ་ཡ་ཅིག་ལུང་པ་རེ་རེ་ཡུལ་ལྷ་རེ་རེ་གཞི་བདག་རེ་རེ་མང་པོ་བྱས་ནས་ཨ་ནི་སྐྱེས་ལྷ་ཡུལ་ལྷ་བཟོ་ཡ་ལུགས་སྲོལ་ཡོད་རེད། འགྲིག་པ་རེད་ཁོ་རང་། དོལ་རྒྱལ་ཟེར། ད་ག་མི་སྐྱེས་ལྷ་ཡུལ་ལྷ་རྩིས་བྱས་བཟོས་བསྡད་མཁན་ཅིག་ཡོད་ན་དེ་ཁྱད་གི་མི་འདུག་ཁོ་རང་ཁོ་རའི་མི་ལ་ཡིན་ནའི་ཁོ་རང་རང་བཞིན་གྱི་མི་གི་ད་ཐོབ་དང་གོ་ས་དང་གནས་སྟངས་ཤིག་ཡོད་བསྡད་པ་ཁོ་རང་ཁོ་རང་ལ་དཔག་པ་ཅིག་ཏག་ཏག་བསྡད་དགོས་ཡ་ནང་བཞིན་བྱས། ལྷའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་བྱས་ནས་ཁོ་རང་ཁོ་རའི་ཅིག་ཕ་གིའི་མིང་གནས་ཀྱི་ཐོབ་ཐང་རུ་ག་རེ་ཡོད་པ་ཁོ་རའི་ངང་ལ་ཏག་ཏག་བཞག་བཞག་ན་ཨེ་ནི་སྙོམས་པོ་ཡོད་རེད། འོ་ད་སྐུ་གོང་མའི་སྲིད་བྱུས་ད་འདི་གང་ཕྱིན་བསྡད་ཡོད་རེད། དགའ་རོགས་ཅིག་ཡ། ཅིག་འབྲས་སྤུངས་ནང་དུ་བ་ད་ཅིག་གདན་སའི་དུ་བ་ཅིག་ཏོག་ཙམ་ཡ། ཡང་ཅིག་ཕ་གི་མངོན་གསལ་དོད་པོ་རུ་ཞིག་ཟེར་ནས་མི་འདུག་ཤུགས་ཆེན་པོ་རུ་ཆགས་ཡོང་དུས་ད་དམ་དྲག་གནང་བ་རེད། རྩ་བ་ནས་ཕེབས་མ་ཆོག་པ་དེ་འདྲ་བཟོས་ཡོད་མ་རེད། ཟེར་གནས་ཚུལ་འདུག་སེ་ཡིན་པ་རེད། བྱས་ཙང་ངའི་བསམ་ཚུལ་ད་ག་རང་ཡིན་ད། ཅིག་རི་བོང་ཅལ་འདྲོགས་སོགས་རོ་དེ་འདྲའི་གི་ད་གནས་ཚུལ་ཆགས་བསྡད་ད་འདི་ཕར་བཀག་འགོག་བྱེད་དགོས་ཡ་ཅིག་དེའི་དོན་དག་ལ་ཡ། སྒེར་པའི་རྩ་བ་མི་སུ་སུ་ཡིན་ནའི་མདོར་ན་པའི་ཆོས་བྱེད་དང་མ་བྱེད་སོ་སོ་རང་དབང་རེད། དེ་ཡིན་པའི་གཞུག་གུ་ཨེ་ནི་ལྷ་ག་རེ་བསྟེན་པ་རེད་ཟེར་ཏེ་སོ་སོ་རང་དབང་རེད། ཨེ་ནི་ཅིག་སྤྱི་པའི་ཐོག་ནས་ཅིག་མི་སྐབས་དེ་ངས་ལབ་ཡོད་རེད། ཅིག་མི་400་ཡན་ཆད་དེ་འདྲས་ཀྱི་ཨེ་ནི་ཅིག་ཕར་བསྐང་གསོ་བཏང་བྱས་ཏེ་འགྲིག་མི་འདུག་ཟེར་ནས་ངས་འདུག་སེ་ལབ་ཡོད་རེད། དེའི་རྗེས་ལ་ཡ། མང་པོ་ཅིག་གིས་ངས་ལབ་བཞག་པ་དེ་རྒྱུ་མཚན་མཐོང་བྱས། མཚམས་འཇོག་བྱེད་མཁན་མང་པོ་བྱུང་སོང་། རེད་དེ་ཡིན་ནའི། ད་བར་སྐབས་ཡང་རིགས་རུ་འགའ་ཤས་ཅིག་གིས་ད་ཅིག་མ་གོ་མ་ཐོས་པའི་ཚུལ་ཟེར་ནས་མི་འདུག་ཁ་ཤས་ལ་མི་ཅིག་མ་ཤེས་པ་ཡིན་མིན་འགྲོ། ཅིག་རིགས་གཅིག་རྫུས་རྫུས་རང་བྱས་བྱས། ཅིག་ཨོ་ཙི་མིན་འགྲོ་ཟེར་ཡ་རོ། ཨ་ནི། ད་མཐར་གཏུགས་ན་ང་ཚོ་བཙན་བྱོལ་བ་ཞིག་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི། ད་རྒྱ་གར་ནང་བྱེད་ཚད་ཀྱི་ཡོད་མ་རེད་བསམ་པར་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་རི་བོང་རྡོ་རྫུས་ཟེར་ནས་མི་འདུག་ཅིག་དེ་འདྲའི་གི་རྫུས་རྫུས་རུ་བྱེད་མཁན་དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི་ཡིན་ནའི་དེ་དེ་གནད་འགག་གི་མི་འདུག་ད་ལོ་ཤས་ཤིག་མ་གི་ད་ལོ་ཕལ་ཆེར་གསུམ་ཙམ་གོང་མིན་འགྲོ། ལོ་གཉིས་གསུམ་ཙམ་གོང་ཡིན་པ་ཡོད། མ་གི་ཧུན་སུར་ལ་ཡ། འོ་རེད། ད་ཡང་དེའི་གོང་ལ་ལོ་རྒྱུས་ཤིག་འབྲས་སྤུངས་ལ་མ་གི་ད་དེ་ལོ་ཕལ་ཆེར་བཅུ་གྲངས་ཕྱིན་མེད་འགྲོ། འབྲས་སྤུངས་ལ་མ་གི་ལམ་རིམ་ཆེན་མོ་བཤད་པའི་ཁ་ཐུག་ལ་ཡང་ངས་ཚར་གཅིག་བཤད་པ་ཡིན། དམ་དྲག་བྱེད་པའི་སྐོར་གཅིག་བཤད་པ་ཡིན། སྐབས་དེ་ཡང་ད་མ་གི་ཆོས་ཞུགས་ལ་ཡོད་དེ་ངས་མཁན་པོ་ལས་ཟུར། ད་མཁན་པོ་ལས་ཟུར་མཁན་པོ་ལས་ཐོག་མང་པོ་ཅིག་སྐབས་དེ་སྐལ་བཟང་ཡེ་ཤེས་ལགས་ཡོད་རེད། སྐལ་བཟང་ཡེ་ཤེས་ལགས་དྲན་འདུག་བ། སྐབས་དེ་ཡང་ད་མཁན་པོ་ལས་ཐོག་ཕལ་སེ་འབྲས་གསུམ་ཆར་ལོག་བརྒྱུད་པ་དང་བཅས་པའི་གང་ལྟར་ཕལ་བཅུ་གྲངས་བྱུང་ཡོད། བྱས་ནས་ཁོ་རང་ཚང་མ་ལོག་པའི་ངའི་མདུན་ལ་ཡར་ཕེབས་བྱས་པའི་ཤུགས་བྱས་དེ་འདྲའི་གི་པའི་ཤུགས་ཆེན་པོ་ཞིག་ག་ཚོད་མེད་ཁས་ལེན་དུ་མ་སོང་ནས་གནང་ནས་གང་ལྟར་ཅིག་ངས་འབོད་སྐུལ་བྱེད་བྱས་པ་དེ་ཐུགས་ཁུར་ཞིག་སྐྱེས་སོང་སྟེ། ཡིན་ནའི་དོན་དངོས་པོའི་ལག་ལེན་ཐོག་ལ་མ་གཏོགས། ཨ་ནི་བལྟས་བསྡད་དུས་དེ་ཙམ་གྱིས་ཞེ་དྲག་རང་ཅིག་ཡང་ནུས་པ་སྐྱེ་མ་ཐོན་ཡ་བཟོ་འདྲ་ཅིག་བྱུང་སོང་། དེ་འདྲ་ཞིག་གི་ད། དེ་ནས་ཡིན་ན་ཨ་ནི་ངས་སུས་བསྡད་ཡག་གི་ད་ང་རྐྱེན་རྩ་ལ་ཅིག་ཡོང་ཡ་དེ། ཨེ་ནོ་མ་གི་ཧུན་སུར་ལ་ཡོད་པའི་ཁ་ཐུག་ལ། མ་གི་ཧུན་སུར་ལ་ཡ། འདྲ་འབྲེལ་བ་ཞེ་དྲག་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་ཡ་ཨ་ནི་འབྲེལ་བ་ཞེ་དྲག་ཕ་གི་ད་གསུང་ཆོས་ཕུལ་བའི་སྐབས་ལ་ཡ། ཨ་ནི་ཅིག་གཞིས་ཁང་ནང་གི་སྙིང་རྗེ་མི་སྐྱོ་པོ་དེ་འདྲས། ནད་པ་དེ་འདྲས་དེ་གནོད་པ་ཡིན་ན་ཞིག་འདུག་ཨ་ནི་ཕུ་རྒྱབ་རོགས་ཞེས་ཟེར་རོ། ཅིག་དེ་འདྲས་མི་འདྲས་ཨ་ནི་རྟག་པར་ཡང་སང་ཐུག་བསྡད་ཀྱི་ཡོད་རེད། སྐྱོ་པོ་དེ་འདྲ་ཞིག་གིས་དགའ་རོགས་ཅིག་གིས་ལྷས་གནོད་ཀྱི་ཟེར་གྱི་འདུག་རྒྱལ་ཆེན་གྱིས་གནོད་ཀྱི་ཟེར་གྱི་འདུག་དེ་འདྲ་ཟེར་གི། ང་སེམས་ཤུགས་སྐྱོ་ཅིག་ཆགས་གོ། ད་མི་ཉམ་ཆུང་འདི་དེ། བསྟན་པ་སྤྱི་ལ་ཐུག་བཞིན་པའི་དོན་དག་ནི་མ་རེད། མི་ཉམ་ཆུང་འདི་དེ་ཐུབ་ཚོད་གཞན་ཆོག་ག་ཡ་རེད། ད་དངོས་གནས་ཅིག་ལྷ་ཡེ་ཤེས་རུ་ཅིག་ཅིག་གཞན་ཕན་གྱི་བསམ་བློ་ཡོད་དུས་ཅིག་ན་ད་ཉམ་ཆུང་ཅིག་ཐུབ་ཚོད་བཏང་ད་ཆོག་ཁྱོན་མི་འདུག་ག། མིའི་སྤྱི་ཚོགས་ནང་ལ་ཡིན་ནའི་མིས་མི་ལ་ཡ་ཐུབ་ཚོད་བཤད་ན་སྡུག་ཅག་རེད་བ། ལྷ་རུ་ཚོ་གྲས་ཀྱི་ནང་ལོགས་ནས་ཐུབ་ཚོད་བཤད་མཁན་བྱུང་ན་ཆོག་ཟེར་གྱི་མི་འདུག་ག། དེ་ང་སྣང་བ་ཞིག་ཕྱིན་མ་བྱུང་། བྱས་ཨེ་ནི་མི་གའི་འབྲེལ་བ་ཞེ་དྲག་འཆད་ཉན་བྱེད་པའི་ཆོས་ཐུན་གཅིག་སྒང་ལ་ཡ། སྔར་བརྒྱུད་པ་ལུགས་སྲོལ་དེ་ཡོད་རེད། ཨ་འདྲ་བརྒྱུད་པའི་དགེ་བསྐོས་དང་ཅིག་བླ་མ་ལས་སྣེ་ཚོས་མ་གྲྭ་མང་ལ་མ་ག་སོགས་རེད་པའི་ཚོགས་གཏམ་མ་ཅིག་བསླབ་བྱ་རུ་བསྐྱོན་པའི་ཁ་ཐུག་ལ་ཡ། ཆོས་སྲུང་ཚོ་ལས་མ་བཀའ་བཀྱོན་བཏང་གནང་གི་ལུགས་སྲོལ་ཞིག་ཡོད་རེད། དེ་ཙང་ངས་ཡི་དེ་ལུགས་སྲོལ་དེ་བྱས་བྱས། འབྲེལ་བ་ཞེ་དྲག་ཆད་སའི་ཁྲི་འདིའི་སྒང་ནས་ད་ཅིག་ཅིག་ལྷ་འདྲེ་ཚོའི་གྲས་ལས། མ་གི་འདི་ད་ཕན་པ་སྒྲུབ་དགོས་རེད་མ་གཏོགས། ཨ་ནི། གླགས་འཁེལ་ཡག་གི་ནུས་པ་ཐོན་ཡག་ཡོད་ན་རྒྱ་མིའི་སྒང་ལ་རྒྱབ་དགོས་རེད། དེ་ཡོད་ན་རྗེས་སུ་ཡི་རང་ཡོད། གཞན་ང་རང་ཚོ་ ཉམ་ཆུང་ནང་ཚགས་སྒང་ཐུབ་ཚོད་བྱས་ནས་ཡག་པོ་རྒྱུན་ནས་མ་རེད། དེ་བསྟན་སྲུང་ཞིག་དང་མ་འདྲ་ཟེར་ནས་ངས་དེའི་འགྲེལ་པ་ཞིག་བྱས་སའི་ཁྲི་དེའི་སྒང་ནས་ང་རྡོ་རྗེ་འཆང་གི་ང་རྒྱལ་ལ་ཟིན་བྱས་དེ་འདྲ་བཤད་ཁ་བྱས་པ་ཡིན། ཉན་མཁན་ཡོད་མིན་ནི་མི་ཤེས། བྱས་བྱས་ང་དེ་དག་མ་བདེ་བར་བྱུང་། སྐྱིད་པོ་ཞིག་མ་བྱུང་སྟེ། བྱས། དེ་ནས་བར་སྐབས་ད་རྒྱལ་ཆེན་གྱི་སྐོར་རུ་དེ་ད་ཕྱི་རྒྱལ་གྱི་མི་ནང་ལོགས་ལས་དགའ་རོགས་ཅིག་མ་ཅིག་དཔེ་ཡོང་ངེས་སོར་ཅིག་ཕྱི་རྒྱལ་མི་དང་ནང་ནས་ཅིག་ཡང་ཅིག་བསྟན་ཚར་བྱས། ཡང་བསྟན་ཚར་བྱས་ལ་བཞེས་བཞེས་ད་ཅིག་འདྲ་མི་འདྲ་བྱེད་རིང་ཡོང་བསྡད་ཀྱི་འདུག་བ། དེ་འདྲའི་རྟགས་སུ་ཡོང་བསྡད་ཀྱི། ཨ་ནི་ཉེ་བའི་ཆར་ལ་ཡ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་སྣང་བརྙན་དང་། ཨ་ནི་ཞོགས་ཕ་ཇོ་དེ་རྒྱལ་ཆེན་གྱི་སྐུ་ཡོད་བསྡད་པ་ཅིག་དེ་འདྲའི་ཅིག་པར་ཐོན་འདུག་བ། རྫབ་ཆེན་རེད་དེ་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ད་དེ་འདྲའི་གི་ད་སྐྱེས་བུ་ཆེན་པོ་དེའི་སྐུ་པར་དེ་རྒྱབ་ལོགས་དེ་ཨ་ནི་རྒྱལ་ཆེན་སྦྱར་ནས་ཡོང་ན། ད་དེ་ད་ཧ་ཅང་རང་ཡང་ཚད་ལས་བརྒལ་རེད། ད་གནས་ཚུལ་རེད་ཤག་གཞན་དག་ཕར་བཞག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་རྒྱབ་ལོགས་ལ་ཡ་དཔེར་ན་དམ་ཆོས་ཆོས་རྒྱལ་པོ་ཞིག་སྦྱར་ཡིན་ནའི་ང་དེ་བདེ་པོ་ཡོང་ས་མ་རེད། ད་ཡི་དམ་དེ་འདྲ་བཞག་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་དེ་བདེ་པོ་ཁྱོན་ནས་མི་འདུག་དེའི་དེ་ད་འཛུལ་འཛུལ་ཚ་རུ་ཚ་རུ་འགྲོ་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་གྱི། མི་ག་ད་ཕལ་ཆེར་སེར་སྨད་དཔོན་པོ་རག་ཁུངས་མེད་འགྲོ། སྤང་ལུང་རྒྱལ་ཆེན་ཡང་ད་ཕེབས་མཁན་དེ། བར་སྐབས་ཐའེ་ཝན་ལ་ཡ་ད་ལོ་བསྟུན་ནས་འགྲོ་བསྡད་ཀྱི་ཡོད་རེད། ཕ་བ་སྐུ་གསོལ་འདྲ་ཞུས་བྱས་ཞེ་དྲག་བྱེད་ཀྱི་ཡོད་ས་རེད། དངུལ་འབེལ་པོ་ཡོང་གི་ཡོད་ས་རེད། ཐའེ་ཝན་ཐོག་ལ་ང་ཚོ་བོད་གཞུང་གི་སྲིད་ཇུས་རུ་ག་འདྲ་ཡོད་རེད། བོད་གཞུང་གིས་ང་ཚོ་བྱེད་སྟངས་རུ་ག་འདྲ་བྱེད་པ་རེད། དོན་དག་གི་ཐོག་ལ་ཡ་མི་འགྲོ་ཡ་ན་ང་ཚོ་འགྲོ་གི་ཡོད་རེད་མ་གཏོགས། རྒྱབ་རྒྱལ་ཁབ་ང་ཚོ་མི་ཁྱོན་ནས་འགྲོ་གི་ཡོད་མ་རེད། ང་ཚོ་དམ་དྲག་བྱེད་ཀྱི་ཡོད་རེད། ངས་འདི་ཅིག་ཁ་ཐུག་དེ། རྒྱལ་ཆེན་གྱི་སྐུ་རྟེན་དེ་མཉམ་དུ་ལ་ཡ་ཅིག་ཕལ་ཆེར་རོགས་པ་ལོ་ཅིག་འདི་འདྲ་མེད་འགྲོ་ཅིག་ཕྱིན་བྱས། ཨ་ནི་དངུལ་འབེལ་པོ་རུ་བཞག་བཟོས་བྱས་བྱས་དེ་འདྲའི་རུ་ཅིག་བྱེད་བསྡད་ཀྱི་འདུག་ག་ལམ་དུས་ད་གལ་མི་འདུག་ད་ཡིན་ནའི། ད་ཁོ་ཁ་ཤུགས་ཉུང་དུས་སོར་ཅིག་སྔས་མ་ནས་ངས་རིམ་པ་བྱས་ལབ་ཡོད་རེད། ཡིན་ནའི་ཁོ་རང་མུ་རུ་མཐུད་བྱས། ཕར་ཕར་ཚར་ཚར་འདུག་ཕྱིན་བསྡད་པའི་ཁ་ཐུག་ལ་དེའི་བདེ་པོ་སྐྱེ་མི་འདུག་ག་ཡང་ན། ངས་སྔས་མ་ནས་ད་གསལ་པོ་ཅིག་ལབ་ཡོད་པ་ཡིན་དུས་ཙང་ནས། རྒྱལ་བ་རིན་པོ་ཆེ་འདུག་སེ་རེད་དེ། རྒྱལ་བ་རིན་པོ་ཆེ་མི་ལྟ་བ་དང་སྤྱོད་པ་རུ་འདུག་སེ་རེད། ང་གནས་ཚུལ་ཁག་ཁག་རེད། དཔེར་ན་ད་ཨིང་ལན་ནང་དུ་ཡོད་བསྡད་པའི་དགེ་བཤེས་སྐལ་བཟང་ལགས། དངོས་གནས་ཆོས་པ་རེད། ཡག་པོ་ཞེ་དྲག་ཡོད་རེད། ཁོ་རང་གི་ཆ་བཞག་ན་ཁོ་རང་གི་ཆོས་ཚོགས་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་པར་བཞག་མ་ཆོག་པ། ཅིག་དེ་འདྲའི་གི་བི་གའི་དམ་དྲག་རོགས་བྱེད་འདུག་ག་ང་དེ་རྗེས་སུ་ཡི་རང་ཡོད། ཡག་པོ་རེད་བསམ་དྲན་གི། སོ་སོ་སོའི་ལྟ་བ་ཅིག་ཡོད་རེད། སོ་སོ་སོའི་ལྟ་བ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེའི་ལྟ་བ་དང་འགལ་བ་ཡོད་བསྡད་པ་ཅིག་འགལ་ཟླ་ཡིན་བསྡད་པ་ཅིག་སོ་སོའི་ལྟ་བ་དེ་ཁྱེར། ལྟ་བ་དེ་གཞི་བཟུང་གི་ཐོག་ནས་ང་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཞིག་མེད་ཟེར་འདུག་ཟེར་ཤག་ཁོ་དེ་ཕྱི་གསལ་ནང་གསལ་རེད་པ། དགོས་ཡག་ཅིག་ལ་རྒྱལ་བ་རིན་པོ་ཆེའི་མིང་འདི་འཁྱེར་དགོས་ངེས། ངོ་ཐོག་ལག་ལེན་གྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ལམ་སྟོན་བྱེད་ཕྱོགས་དེ་མ་བརྩི་ངེས། དེ་མགོ་གཉིས་མ་ཟེར་དེ་རེད་པ། ཡག་པོ་མི་འདུག་ག་རེད་པ། བློ་ཕྱིར་བལྟས་དང་གྲོད་པ་ནང་བལྟས་ཟེར་དེ་ཡག་པོ་མི་འདུག་ག་རེད་པ། དེ་འདྲ་སོང་བ་ཡིན་དུས་ཙང་ནས། ད་འོ་དེ་འདྲའི་ཅིག་ད་གནས་ཚུལ། འདི་ཅིག་ད་ག་སོགས་རེད། རྒྱལ་ཆེན་སྐུ་རྟེན་ཐའེ་ཝན་ལ་ཕྱིན་ཅིག་བྱས་ནས་དངུལ་རུ་ག་རུ་ཡོང་དུས་ཙང་ནས་ངན་བྱས་ངོ་ལ་འཁེལ་བྱས་ག་འདྲ་རུ་ཞིག་འདུག་ག་དེ་དེ་མོ་གོ་ར་བྱབ་ཆུང་ར་གླེན་པའི་བྱེད་སྟངས་རེད་པ། ཡིན་རྒྱུ་ད་ཡིན་ན་རེད་པ། ད་ཡིན་ནའི་ཁོ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོང་བ་ཡིན་དུས་ཙང་ནས་ད། ད་དེ་ནས་ན་ནིང་ང་ཚོ་དེ་བསྟན་སྲིད་ཀྱི་ཞབས་རིམ་ཅིག་ད་སྒྲུབ་པའི་ཁ་ཐུག་ལ་ཡ། ཅིག་དོལ་རྒྱལ་ཅིག་བཟློག་པ་བྱེད་སའི་ཡུལ་ལ་ཡ་བཞག་དགོས་ཡ་ཅིག་གནས་ཚུལ་བྱུང་བ་རེད། ད་བཟློག་པ་བྱེད་སའི་ཡུལ་ལ་བཞག་བཞག་པ་ཅིག་བསྟེན་མཁན་ཚོ་ཡང་ཅིག་ངས་དེ་དབང་དེ་འདྲ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི། དབང་བསྐུར་བྱས། དེ་བྱས་པ་ཡིན་ནའི་བདེ་བོ་ཞིག་གང་མི་འདུག་དེ་འདྲ་སོང་ཡིན་དུས་ཙང་ནས་ཁ་སང་དེ་རྟ་མགྲིན་གྱི་དབང་དེ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་གསལ་པོ་བྱས་བྱས་ད། དོལ་རྒྱལ་བསྟེན་མཁན་ཚོ། ད་ང་ཚོས་དབང་བསྐུར་དུས་ཙང་ནས་མི་བླ་མ་དང་སློབ་མ་དམ་ཚིག་གཙང་མ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ལྷ་དམ་ཚིག་མ་གཙང་བ་ཅིག་བསྟེན་མཁན་གྱི་ད་སློབ་མ་དེ་དེའི་ངོས་ནས་ད་ཅིག་དམ་ཚིག་མ་གཙང་བཟོ་འདྲ་ཆགས་ཡོང་གི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་དེ་ཨ་ནི་བཀའ་ཆོས་ཞུ་བ་ཡོང་ན་འགྲིག་མི་འདུག་ཟེར་ནས་ད་ཁ་སང་ལུགས་སུ་ལབ་དགོས་ཡ་ཆགས་སོང་འདུག་སེ་ལབ་ཡིན། དེ་ང་རྒྱུ་མཚན་ཡོད་དེ་རེད། དེ་འདྲ་ཞིག་གི་ད་གནས་ཚུལ་གྱི་འོག་ནས་ད་བར་སྐབས་དང་པོའི་ངའི་རྩིས་རུབ་ཁོ་འདུག་སེ་བཞག་པ་རེད། འདུག་སེ་རེད་དེ་ཡིན་ནའི་ད་ཚོད་རྩིས་རུབ་བྱས་བྱས་འདུག་སེ་ད་གནས་ཚུལ་བྱུང་བའི་ཁ་ཐུག་ཨེ་ཁ་སང་ད་ངས་ག་ག་བསྡད་ན། སྐད་ཆ་འབྱུང་བ་ཨམ་ཅོག་འཇམ་པ་ཡག་པོ་བཞག་འདུག་དེ་ད་ཡིན་ནའི་ཁོ་ཆོས་དེ་ཆབ་སྲིད་གཉིས་ཀའི་ཐོག་ལ་ཡ་ག་ད་གནད་འགག་ཅིག་ཁོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདིའི་སྐོར་ལ་ཡ་བཤད་མཁན་དེ་བ་བོ་རུ་ང་ཡོད་རེད་མ་གཏོགས་གཞན་སུ་གཅིག་དེ་ད་བཤད་ཐུབ་མཁན་ཡོད་མ་རེད། ཁག་པོ་ཆགས་རེད། དེའི་ད་བ་བོ་རུ་དེ་ད་ངའི་སྒང་ལ་དེ་བཞག་